རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་ལ་བསྐྱར་དུ་རྒྱལ་ཁ་ཐོབ་པ་དེ་བོད་དོན་རྒྱབ་སྐྱོར་ལ་རེ་བ་དང་མཚོན་དོན་སོགས་གང་ཞིག་ཆགས་ཀྱི་ཡོད་མིན་སྐོར་ལ་དྲི་བ་བགྲོ་གླེང་ཞུ་རྒྱུ་དང་། དེ་བཞིན་འབྲི་གུང་སྐྱབས་མགོན་འཇིག་རྟེན་གསུམ་མགོན་དགོངས་པ་ཆོས་དབྱིངས་སུ་ཕེབས་ནས་ལོ་800་འཁོར་བའི་དམིགས་བསལ་གྱི་རྗེས་དྲན་ཞུས་ཡོད་པའི་སྐོར་དང་། དེ་བཞིན་ཁོང་གི་མཛད་འཕྲིན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ལས་རིམ་དེའི་ནང་ཐོག་མར་ཡང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་ལ་བསྐྱར་དུ་རྒྱལ་ཁ་ཐོབ་པ་དེ་བོད་དོན་རྒྱབ་སྐྱོར་ལ་རེ་བ་དང་མཚོན་དོན་སོགས་གང་འདྲ་ཞིག་ཆགས་ཀྱི་ཡོད་མེད་ཀྱི་སྐོར་དེ་ལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་ཉི་ཧོང་དང་ཤར་ཨེ་ཤི་ཡ་གི་སྐུ་ཚབ་དོན་གཅོད་སྐུ་ངོ་ལུང་རྟོགས་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས་ནས། བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས་སོ། ད་ད་རིང་ཚེས་པ་19་ཉིན། ཚེས་པ་19་མ། 22་ཀྱི་ཉིན་ཀ་དེར་ད་ཉི་ཧོང་གི་སྲིད་བློན་ལས་ཐོག་ཤིན་ཛོ་ཨ་བྷེ་མཆོག་ལ་ཡང་བསྐྱར་དུ་སྲིད་བློན་གྱི་འོས་འདེམས་རྒྱལ་ཁ་ཐོབ་གནང་སོང་། བྱས་ཙང་ད་དེའི་ཐོག་ལ་ཡང་ག་ཚོད་རེད། བོད་པའི་ངོས་ནས་བལྟ་བ་ཡིན་ན་གསར་འགྱུར་ཡང་ཆེ་ཅིག་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་རྣམ་པ་གཉིས་ཀ་ནས་འཚམས་འདྲིའི་གསུང་འཕྲིན་དེ་འདྲ་བསྩལ་སོང་། ཐོག་མར་དེ་ལ་ཡ་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ལ་ད་རེས་བསྐྱར་དུ་རྒྱལ་ཁ་ཐོབ་པ་འདི་ཉི་ཧོང་གི་ཆབ་སྲིད་ཁོར་ཡུག་འམ་ཡང་ན་གནས་སྟངས་ག་འདྲ་ཅིག་འདྲའི་འོག་ལ་ཡ་རྒྱལ་ཁ་ཐོབ་པ་ཆགས་ཀྱི་ཡོད་ན། ད་རེས་དེ་གཙོ་བོ་འདི་ཁོ་རང་གི་ད་2012་ལ་ཁོ་རང་དབུས་ཡངས་དམངས་གཙོ་ཚོགས་པའི་གི་ད་ཚོགས་གཙོ་གནང་། དེ་ནས་སྲིད་བློན་ལ་ཡར་འཁོད་པ་ནས་བཟུང་ནས་ཁོ་རང་གི་ཕྱག་ལས་ལས་དོན་སྤེལ་དེ་གའི་ཚང་མ་ལ་ཞུ་བ་ཅིག་ནུས་པ་ཐོན་པ་དང་ལམ་ལྷོང་ཡག་པོ་བྱུང་སོང་ང་ལོ། འདི་གཅིག་བྱས། དེ་དམིགས་བསལ་དེའི་ནང་ནང་དོན་གཙོ་བོ་དེ་ཁོ་རང་གི་ད་ཉི་ཧོང་དང་ཉེ་འབྲེལ་ལ་ཡོད་པའི་ད་རྒྱ་ནག་རེད། ཀོ་རི་ཡ་རེད། དེ་ནས་ཀོ་རི་ཡ་ད་བྱང་དང་ལྷོ་གཉིས་ཆར་བྱས། དེ་གའི་ཚང་མ་ལ་འབྲེལ་བ་གནང་སྟངས་དེ་གཅིག་ཁོ་རང་ཞེ་པོ་ཅིག་ནུས་པ་ཐོན་པ་བྱུང་སོང་ཞུ་ཡ་ཡིན། དེ་གཅིག་བྱས། དེ་ནས་ཉི་ཧོང་ནང་ལ་བརྩིས་པ་རེད་ཟེར་ན་ཉི་ཧོང་ནང་གི་ད་དཔལ་འབྱོར་དེ་གའི་དེ་ད་ཁོ་རང་ཚོ་ད་ལྟ་ཨ་བེ་ལགས་ཁོ་རང་གི་རང་གི་དམིགས་བསལ་གྱི་མཚན་བཏགས་པ་ཅིག་རེད། ཨ་བེ་ནོ་མིག་སི་ཟེར་བ་རེད། ཨ་བེ་ནོ་མིག་སི་ཞུ་ཡ་དེ་ཨ་བེ་གི་དཔལ་འབྱོར་སྲིད་ཇུས་ཟེར་དེ་ནས་དེ་ལ་སྤྱིར་བཏང་ད་དངུལ་ཁང་གི་དངུལ་འབོར་དེ་གའི་དེ་སྐྱེད་ཀ་བཏང་ནས་སྐྱེད་ཀ་དེ་གའི་དེ་ཆག་ཡང་དེ་གའི་དེ་ཉུང་ཉུང་ལེན་ཡ་དང་། དེ་ནས་མི་སྐྱེད་ཀ་དགོས་མཁན་དེ་ཚོ་ལ་ཕར་ཕུལ་ཡ་དེ་དངུལ་ཁང་གི་དེ་བྱས་ནས་ཕུལ་ཡ་དང་དེ་ཚོ་བྱས་ནས་དེ་ཚོའི་ལུགས་སྲོལ་ཕར་གུ་ཡངས་ལ་བཏང་ཡ་དང་། ད་དེ་ནས་ཡང་ད་དེ་རིང་སང་ཉི་ཧོང་ནང་ལོགས་སྤྱི་ཚོགས་ཁོ་རང་ལ་ད་ལྟ་ད་གཞོན་སྐྱེས་དེ་ཉུང་རུ་ཕྱིན་ནས་རྒན་པའི་གི་དེ་ཅིག་མི་འབོར་དེ་ཤུགས་ཆེ་རུ་འགྲོ་དུས་སྒང་ལ་དེ་ཉི་ཧོང་སྤྱི་ཚོགས་ཁོ་རང་ནང་ལོགས་ལ་ལས་མེད་དེ་ཤུགས་ཆེ་རུ་འགྲོ་དུས་སྒང་ལ་ད་ཕྱི་ལོགས་ནས་ཚུར་ལས་ཀ་ཕྱག་ལས་གནང་མཁན་དེ་གའི་ཚུར་བོད་ཀྱི་ཆེད་དུ་ལ་དེ་འདྲ་འགྲིམ་འགྲུལ་གྱི་ཐོག་ལ་དེ་གུ་ཡངས་རུ་བཏང་ནས་དེ་ཚོ་ཕྱག་ལས་མང་པོ་ཅིག་ནས་ལམ་ལྷོང་བྱུང་ནས་ཉི་ཧོང་གི་དཔལ་འབྱོར་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་རུ་དང་། དེ་ནས་ཉི་ཧོང་མི་མང་ནང་ལོགས་ལ་ནི་ཉེ་འཁོར་གྱི་ལུང་པ་ཁག་ལ་རྒྱབ་སྐྱོར་གནང་ཡས་དེ་གའི་ཚང་མ་ལ་ཨ་བེ་ལགས་ཀྱིས་ཞེ་དྲག་གི་ནུས་པ་ཐོན་པ་གནང་ནས་ཡང་བསྐྱར་ཁོ་རང་འཁོད་ཡས་དེ་ལ་ཅིག་ཟླ་ཉིན་ལོ་མཇུག་ནས་ད་ལོའི་ལོ་འགོ་བར་དུ་སྤྱིར་བཏང་གི་ཁོ་རང་ལ་གནས་ཚུལ་ཏོག་ཙམ་དཀའ་ངལ་གཉིས་དེ་འཕྲད་སོང་སྟེ། ཡིན་ནའི་ཁྱོན་ཡོངས་ནས་ད་ལྟ་དཔེ་ཉི་ཧོང་མི་མང་ནས་ཁོ་རང་ལ་ཤུགས་ཆེན་པོ་ཞེ་དྲག་རྒྱབ་སྐྱོར་གནང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་ག་ནང་བཞིན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གི་རྒྱལ་སྤྱིའི་ཐོག་གི་མཚན་གནས་ལ་བལྟས་པ་ཡིན་ན། ད་ཉི་ཧོང་ལ་ཡ་ད་བྱང་ཀོ་རི་ཡ་ཡིན་ན་རེད། རྒྱ་ནག་ཡིན་ན་རེད། དེ་ཁ་གཏད་ཆེན་པོ་ཆགས་ཀྱི་ཡོད་དུས། དམག་ཆེན་གཉིས་པའི་རྗེས་ལ་ཉི་ཧོང་གི་དམག་འདི་རྒྱལ་སྤྱིའི་གི་རྩོད་རྙོག་ཁག་ནང་ལ་ཡ་ཐེ་བྱུས་མེད་པའི་གནས་སྟངས་འདི་ལ་ཡང་བསྒྱུར་བཅོས་བཏང་ཡ་གི་འབད་བརྩོན་བྱས་གནང་དེ་གི། སྤྱི་ཡོངས་ནས་ཉི་ཧོང་གི་མི་མང་ཚོས་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ད་མི་སྣ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ད་སྤྱིར་བཏང་ཉི་ཧོང་ནང་ལོགས་ལ་ད་བསམ་ཚུལ་འདི་ཤུགས་ཆེན་པོ་འདུག་དགོས་པར་འདུག་ང་ལ་གཉིས་རེད་བསམ་གྱི་འདུག་ལོ། ད་ཡིན་ན་ཨ་བེ་ལགས་ཁོ་རང་གི་ད་ལྟ་ད་ཉི་ཧོང་ད་ལྟ་བར་དུ་དམག་ཆེན་གཉིས་པའི་གི་རྗེས་ལ་ཞེ་པོ་ཅིག་དཔལ་འབྱོར་ཐོག་ནས་ཡར་རྒྱས་རེད། འཕྲུལ་ཆས་ཐོག་ནས་ཡར་རྒྱས་རེད། དེ་གའི་ཚང་མ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡས་དེ་མི་སྤྱིར་བཏང་ཨ་རི་དང་འབྲེལ་བ་ཡག་པོ་བྱུང་བ་ཅིག་བཀའ་དྲིན་ཅིག་རེད་དེ། གཅིག་དེ་ནས་ད་ལྟ་བར་དུ་ཁོ་རང་ག་རེ་ཟེར་དགོས་རེད། ཉི་ཧོང་འདི་ཞི་བདེ་གི་གང་ཅི་དོན་ཚན་གྱི་རྩ་ཁྲིམས་བརྗོད་པ་བཞིན་འདིའི་བཀའ་དྲིན་ལ་ཡིན་གསུང་གི་ཡོད་རེད་དེ། ད་ཡིན་ནའི་ད་ལྟ་ཉེ་འཁོར་ལ་ལུང་པ་ད་རྒྱ་ནག་རེད། ད་དེ་ནས་བྱང་ཀོ་རི་ཡ་རེད། འདི་གའི་ཚང་མ་གི་མང་པོ་ཅིག་གི་ད་རྡུལ་ཕྲན་མཚོན་ཆ་རེད། འཇིགས་སྐུལ་རེད། དེ་ཚོ་ཅིག་མང་པོ་ལུང་པ་གཡས་གཡོན་འདི་བ་ལ་དཀའ་ངལ་མང་པོ་ཞིག་འཕྲད་དུས་སྒང་ལ་ད་ཁོ་རང་གི་རྩ་ཁྲིམས་འདི་ལ་འགྱུར་བ་བཏང་འདུག་ཟེར། དེ་ལ་ཤུགས་ཆེན་པོ་ཅིག་ཁོ་རང་དགོངས་པ་བཞེས་མཁན་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ཉི་ཧོང་མི་མང་ཚོ་གི་ད་དཔེ་སྤྱིར་བཏང་གི་ད་ལྟ་ཨ་རི་དང་འབྲེལ་བ་དང་ལུང་པ་གཡས་གཡོན་འདི་བ་འབྲེལ་བ་ཡག་པོ་རེད་དེ། ཡིན་ནའི་ད་ལྟ་ཉི་ཧོང་གི་ད་དོན་རྩ་ཁྲིམས་འདི་ལ་འགྱུར་བ་བཏང་ནས་སྤྱིར་བཏང་མི་མང་གི་འོས་ཤོག་ཐོག་ནས་ཐག་གཅོད་གནང་ཡ་ཅིག་རེད་དེ། དེ་ཚོ་ལ་ཅིག་འགྱུར་བ་བཏང་ཐུབ་ན་བསམ་དེ་འདྲའི་དགོངས་པ་བཞེས་ནས་སྤྱིར་བཏང་འདི་ལ་ཡང་དགོངས་པ་ཤུགས་ཆེན་པོ་གནང་གི་འདུག་ལགས། ལགས་སོ། སྤྱིར་བཏང་ང་ཚོ་བོད་པའི་ངོས་ནས་ཞུས་པ་ཡིན་ན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ད་བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཕྱག་ལས་མང་པོ་ཅིག་གནང་ཡོད་རེད། སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ནས་ག་དུས་ཙམ་ནས་ད་བོད་དོན་ལ་ཐུགས་སྣང་གནང་ཡ་དབུ་བཙུགས་གནང་ཡོད་ན། ཨ་བེ་ལགས་ཁོ་རང་གིས་ད་བོད་དོན་ལ་རྒྱབ་སྐྱོར་གནང་ཡ་ད་ཁོ་རང་པཱ་ལགས་ཀྱི་དུས་ནས་རེད་བསམ་གྱི་འདུག་གང་ཟེར་ན་སྔ་མོ་ནས་ད་ང་ཚོའི་རྒན་པ་དེ་འདྲའི་རྩ་ནས་བཀའ་མོལ་དེ་འདྲ་མང་པོ་གོ་མྱོང་། ད་ཡིན་ནའི་ཉེ་བའི་ཆར་དུ་བཞག་པ་ཡིན་ན་དཔེ་དེ་ད་ཨ་བེ་ལགས་ཁོ་རང་སྤྱིར་བཏང་དེ་འདྲ་ད་གསལ་པོ་ཞུ་བ་རེད་ན་2011ལོ་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་རེད། 12ལོ་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་རེད། དེ་ནས་སྐུ་ངོ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་དང་མང་པོ་མཇལ་འཕྲད་གནང་ཡོད་རེད། དེ་གའི་ཚང་མ་ལོག་ལ་ཁོ་རང་མཇལ་འཕྲད་གནང་ནས་ག་དུས་ཡིན་ནའི་ཅིག་བོད་པ་ལ་དོ་སྣང་ཡོད་པ་དང་དབྱིངས་ཡོད་པ་དང་དམིགས་བསལ་ད་གོང་ས་མཆོག་མཇལ་འཕྲད་གནང་ཞུ་བའི་སྐབས་ལ་ཁོ་རང་གིས་ག་རེ་ཞུས་སོང་ཟེར་ན་དེ་དུས་སྒང་ལ་ཉི་ཧོང་གི་བྱང་ཤར་ཕྱོགས་དེ་ལ་མཚོ་རླབས་ས་ཡོམ་བརྒྱབ། ས་ཡོམ་བྱུང་ནས་མཚོ་རླབས་བྱུང་བར་རྐྱེན་བྱས་ནས་མི་མང་པོ་ཞེ་པོ་ཅིག་འདས་གྲོངས་འགྲོ་དུས་སྒང་ལ་གོང་ས་མཆོག་གིས་ད་ལྟ་2011གི་3 པའི་11ལ་ས་ཡོམ་དེ་བྱུང་བ་རེད་དེ། དེའི་རྗེས་ལ་གོང་ས་མཆོག་སྤྱི་ཟླ་4 པའི་ནང་ལ་ཨ་རི་ལ་ཆིབས་བསྒྱུར་བྱེད་ཀྱི་སྐབས་ལ་བྱས་ནས་དེའི་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་རེད། འདི་གའི་ཚང་མ་ལ་ཨ་བེ་ལགས་དཔེ་ཞེ་པོ་ཐུགས་དགྱེས་པོ་བྱུང་ནས་གོང་ས་མཆོག་ལ་གོང་ས་མཆོག་གིས་ད་ལྟ་བོད་པའི་ད་གོང་ས་དེ་ཉི་ཧོང་ལ་ཞབས་སོར་འཁོད་ནས་ཉི་ཧོང་གི་མི་མང་མང་པོ་ཞེ་པོ་ཅིག་བློ་འཚབ་སྒང་ལ་ཡོད་པའི་སྒང་ལ་དེ་ལ་དཔེ་གོང་ས་མཆོག་གིས་ཐུགས་སྨོན་སྐྱབས་འཇུག་དང་དེ་འདྲ་གནང་བ་དེ་ལ་བཀའ་དྲིན་ཆེ། རྗེས་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་ཡོད་ཞུས་ནས་ཁོ་རང་ཞེ་པོ་ཅིག་གོང་ས་མཆོག་ལ་ཐུགས་དགྱེས་པོ་ཞེ་པོ་བྱུང་བའི་རྣམ་པ་ཞིག་ནས་ཞུས་སོང་ལགས། ལགས་སོ། ཨ་ནི་སྐུ་ངོ་ད་ལྟ་གསུངས་ནང་བཞིན་རེད། 2012འདུག་པ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་བཞིན་སྲིད་སྐྱོང་སོགས་དང་མཇལ་འཕྲད་སྐབས་སུ་དངོས་སུ་ཡ་ད་བོད་དོན་གྱི་དཀའ་རྙོག་སེལ་རྒྱུའི་ཐོག་ལ་ཡ་རྒྱབ་སྐྱོར་གང་ཐུབ་གནང་གི་ཡིན་ཞེས་གསུངས་འདུག་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ད་སྲིད་བློན་དང་སྲིད་སྐྱོང་གི་གོ་ག་སོ་རེད། སྲིད་འཛིན་གྱི་གོ་གནས་ཐོག་མར་བཞེས་པའི་སྐབས་སུ་ཞལ་བཞེས་དེ་ཚོ་ཡང་གཞུང་འཛིན་དབང་ཆ་རང་ཟིན་པའི་སྐབས་སུ་སྐུ་ངལ་འཕྲད་བྱས་མུ་མཐུད་ནས་གནང་མ་ཐུབ་པ་དེ་འདྲ་ཡོང་གི་འདུག་ཡིན་ནའི་སྐུ་ཞབས་ཤིན་ཛོ་ཨ་བྷེ་ནས་ད་2012ཀྱི་ཞལ་བཞེས་དེ་ཚོ་མུ་མཐུད་ནས་ད་གཞུང་འཛིན་འཛིན་སྐྱོང་གི་རིང་ལ་གནས་ཐུབ་ཡོད་པ་ཅིག་དང་རྒྱབ་སྐྱོར་མུ་མཐུད་གནས་ཐུབ་པ་ཞིག་བྱུང་ཡོད་ན་སྐུ་ངོ་རྣམ་པ་ཚོ་ཕྱག་ལས་དངོས་སུ་གནང་པའི་སྐབས་སུ་ཚོར་སྣང་ག་འདྲ་བྱུང་ན་ཡིན་ན། ད་ལྟ་ཨ་བྷེ་ལགས་ཀྱིས་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་ཡ་དེ་ཤུགས་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ད་ལྟ་ང་ཚོ་ད་གནས་ཚུལ་གང་ས་ནས་གཟིགས་པ་བྱས་ནས་ད་དཔེར་ན་གོང་ས་མཆོག་མི་ཐོག་མར་ཆིབས་བསྒྱུར་གནང་ཡ་དེ་ད་ཕྱི་ལོ་1967རེད་དེ། ད་2000གི་ལོའི་རྗེས་ལ་དཔེ་ལོ་ལྟར་རེ་བཞིན་ལོ་གཅིག་ལ་ཐེངས་མ་གཅིག་ཡང་མིན་ན་ཐེངས་མ་གཉིས་ཞབས་སོར་གནང་ཐུབ་ཀྱི་ཡོད་རེད། དེ་གའི་ཚང་མ་མི་ཉི་ཧོང་གི་གྲོས་ཚོགས་འཐུས་མི་རེད། དེ་ནས་སྲིད་བློན་རེད། མང་པོ་ཅིག་གི་རྒྱབ་སྐྱོར་མེད་པ་རེད་ཟེར་ན་དེ་ཚོ་ཁག་པོ་རེད་བསམ་གྱི་འདུག་ལ། དཔེར་ན་དེ་རིང་སང་བོད་དོན་སྐོར་ལ་ལས་འགུལ་ག་རེ་སྤེལ་བ་རེད་ཅེ་ཡིན་ནའི་དེ་རང་དབང་ཡོད་རེད་མ་གཞི་སྤྱིར་བཏང་གི་དེ་ཚོ་ལ་བཀག་སྡོམ་ཡོད་པ་འདྲ་བོ་དེ་འདྲ་རྒྱུན་ནས་མ་རེད། སྤྱིར་བཏང་ད་ཨ་བྷེ་ལགས་ཁོ་རང་གི་ད་ལྟ་བོད་དོན་སྐོར་རྒྱབ་སྐྱོར་གནང་ཡ་དེ་ལ་ཁོ་རང་ཨ་བྷེ་ལགས་ཁོ་རང་གཅིག་པོ་མ་རེད། ཁོ་རང་ལྕམ་རེད། དེ་གའི་ཚང་མ་དཔེར་ན་ཁོ་རང་གི་ད་ལྟ་2006ནས་བདུན་བར་དུ་ལ་སྲིད་བློན་དང་པོ་གནང་བའི་སྐབས་ལ་རེད། དེའི་རྗེས་ལ་བར་གཅིག་ལ་ཁོ་རང་ཚོ་ག་འདི་ཆོས་འགན་ཚོགས་པ་གི་ཉི་ཧོང་སྲིད་གཞུང་བསྐྱངས་པའི་སྒང་ལ་ཨ་བྷེ་ལགས་ཁོ་རང་ཚོ་ལྷན་རྒྱས་ཚང་མ་བཅར་ནས་འདུག་གོང་ས་མཆོག་ལ་ཐུགས་དགྱེས་པའི་ཐོག་ནས་བཀའ་སློབ་ཞུ་ཡས་དང་འདི་ཚོ་གནང་དུས་འདི་ཚོ་གཟིགས་པ་རེད་ཅེ་ན་ད་བོད་དོན་སྐོར་ལ་ང་ཚོས་ད་ཨ་བྷེ་སྲིད་འཛིན་ལ་ཡ་ཐོབ་པ་ནས་བཟུང་ད་ལྟ་བར་དུ་ད་2012ནས་ད་ལྟ་བར་དུ་མུ་མཐུད་ནས་བོད་པའི་གི་གནས་སྟངས་སྐོར་ལ་ཡག་རུ་ཡག་རུ་མ་སྡུག་རུ་འགྲོ་གི་མི་འདུག་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ད་ག་ནང་བཞིན་ད་རིང་གི་སྲིད་བློན་ཨ་བྷེ་མཆོག་གི་འོས་འདེམས་རྒྱལ་ཁ་འདི་ནང་ལ་ཡ་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་ལ་ཡ་སྲིད་བློན་ཨ་བྷེ་མཆོག་གི་ཕྱོགས་གཏོགས་གུ་ཡངས་དམངས་གཙོ་ཚོགས་པ་ལ་ཡ་འཐུས་མི་ད་ཁྱོན་བསྡོམས་པའི་གྲོས་ཚོགས་འོག་མའི་ནང་ལ་465ཡོད་པའི་ནང་ནས་213ཐོབ་བྱས་རྒྱལ་ཁ་ཚད་དང་ལྡན་པ་ཞིག་ཐོབ་ཡོད་དུས་ཙམ་པ་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཉི་ཧོང་གྲོས་ཚོགས་ནང་ལ་ཡང་ད་ད་ལྟ་བར་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་མང་ཤོས་ཅིག་རེད་ཤག་དེ་ཚོ་ལ་ཡང་སྔར་ལས་ཤུགས་ཆེ་བ་འགྲོ་ཡ་དེ་འདྲའི་རེ་བ་ཡོད་ན་སྐུ་ངོ་ཚོར་ཐུགས་རེ་ག་རེ་འདྲ་ཞིག་གནང་ཡོད་ན། འདི་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ད་དཔེར་ན་ད་ལྟ་སྤྱིར་བཏང་བོད་དོན་རྒྱབ་སྐྱོར་ཚོགས་པ་གི་འདི་ལ་གྲོས་ཚོགས་འཐུས་མི་87ཡོད་རེད་དེ། ད་ཡིན་ན་སྤྱི་ཚོགས་གང་ཤུགས་ཆེན་པོ་ཡོང་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་ན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནང་ལོགས་ལ་ད་ཨ་བྷེ་ལགས་མི་སྲིད་བློན་གཙོ་བོ་རེད་དེ། དེའི་ནང་ལོགས་ལ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་གཙོ་བོ་གི་ཕྱག་ལས་གནང་མཁན་མང་པོ་ཅིག་ད་ལྟ་གཞུང་འཛིན་ཚོགས་པ་རང་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཤི་མོ་མུ་ར་ལགས་ཨ་ནི་ཤེས་རིག་བློན་ཆེན་ཟུར་པ་རེད། ཁོ་རང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་རེད། ད་ལྟ་ང་ཚོའི་གི་ནམ་རྒྱུན་གཏན་དུ་ད་སྐྱབས་མགོན་རིན་པོ་ཆེ་གོང་ས་ཆིབས་བསྒྱུར་བསྐྱངས་གནང་དུས་སྒང་ལ་རེད། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་དང་དེ་གའི་ཚང་མ་ཕེབས་པའི་སྐབས་ལ་འབྲེལ་བ་གནང་ས་མི་ཚང་མ་ད་ལྟ་གྲོས་ཚོགས་འོག་མའི་གི་ད་ནང་ལོགས་ལ་ད་ལྟ་ཁོ་རང་འབྲེལ་བ་གནང་ས་དེ་གའི་ཚང་མ་གལ་ཆེན་པོ་ཆགས་བསྡད་རེད། ད་རེས་ད་ལྟ་ཨ་བྷེ་ལགས་ཀྱི་དཔེ་ད་ག་རེ་ཟེར་དགོས་རེད། ད་ཉི་ཧོང་གྲོས་ཚོགས་ནང་ལོགས་ལ་ཞབས་བཀྱག་313དེ་ཐོབ་གནང་རེད། དེ་གའི་ཐོབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། དེ་ནས་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ཧ་ཀུ་རིན་ལགས་དང་ནཱ་ང་ཝ་ལགས་དང་ ཁོ་རང་དེ་གས་དེ་ཡང་བསྐྱར་ཞབས་བཀྱག་མ་ཤོར་བ་ཅིག་ཡར་འཁོད་ཡས་དེ་ལ་ང་ཚོའི་བོད་དོན་རྒྱབ་སྐྱོར་ཚོ་འདི་འབྲེལ་བ་གནང་བསྡད་ཡས་དེ་ད་དུང་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ལགས། སྐུ་ངོ་ད་ག་ཚོད་རེད། ཉི་ཧོང་གི་ད་ལྟ་གོང་དུ་གསུངས་ནང་བཞིན་གྲོས་ཚོགས་ནང་ལོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དེ་87ཟེར་དུས་ཙམ་པ་འཛམ་གླིང་ནང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ད་གྲོས་ཚོགས་ཀྱི་འཐུས་མི་གྲངས་ཀ་འདི་མང་ཤོས་རེ་ཆགས་འདུག་དེ་རྒྱུ་མཚན་ག་རེ་ཡིན་ན། ཉི་ཧོང་དང་ད་རྒྱ་ནག་ཁ་གཏད་ཀྱི་གནས་སྟངས་ཤུགས་ཆེན་པོ་ཅིག་ཡོད་རེད། ང་ཚོའི་གནས་སྟངས་སྐོར་ལ་ཡང་ཐུགས་ད་ཉེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་རྒྱུ་མཚན་ཆགས་ཀྱི་ཡོད་ན་ག་རེ་ཡིན་ན་སྐུ་ངོ། གཙོ་བོ་ཅིག་འདི་རེད་བསམ་གྱི་འདུག་ལགས། ད་ལྟ་སྔ་མོ་ཡིན་ན་ད་དཔེར་ན་2003་འདི་བ་ནས་ང་ཚོ་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཚོགས་པ་དེ་འདྲ་བོད་དོན་རྒྱབ་སྐྱོར་ཚོགས་པ་བྱུང་བ་རེད། དེའི་སྐབས་ལ་ཡིན་ན་2003་4་5་6་7་8་བར་དུ་དེ་བ་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མི་འཐུས་མི་གྲོས་ཚོགས་འཐུས་མི་46་བྱས། ང་ཚོ་སྐབས་འགའ་ལ་ལས་འགུལ་དེ་འདྲ་སྤེལ་གནང་ནས་ཡག་པོ་བྱུང་སོང་ལགས། ཡིན་ནའི་ཡང་འདི་མི་གྲངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཐུབ་མ་སོང་། གང་ཡིན་ཟེར་དུས་སྒང་ལ་ཚང་མ་ལ་དེ་དུས་སྒང་ལ་གཞུང་འཛིན་ཚོགས་པ་མིན་པ་དེ་ཚང་མ་ཆོས་འགལ་ཚོགས་པ་ཡིན་དུས་སྒང་ལ་ཤུགས་རྐྱེན་ཐེབས་ཀྱི་མི་འདུག་ཨ་ལགས། ད་ད་རེས་ཨ་བེ་ལགས་ཁོ་རང་གཙོ་བོ་སྲིད་བློན་ཡིན་པ་བྱས། ཨ་ནི་གཞུང་འཛིན་ཚོགས་པ་རང་གི་ཐོག་ནས་ཨ་ནི་ཤི་མོ་མུ་ར་ལགས་ཁོ་རང་ཡིན་ན་ཤི་མོ་མུ་ར་ཧ་གོ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ལགས་ཁོ་རང་ཡིན་ན་སྔོན་མ་ཤེས་རིག་བློན་ཆེན་ཟུར་པ་བྱས། ཨ་ནི་ད་ལྟ་དཔེ་དེ་ང་ཚོ་འདི་གའི་ཚང་མ་གཞུང་འཛིན་ཚོགས་པ་ཅིག་ཡིན་དུས་སྒང་ལ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་མི་87ཅིག་ཡོད་རེད་དེ། 87འདི་གའི་ཚང་མ་ལོ་ད་ལྟ་ཆབ་སྲིད་ཚོགས་པ་ཚང་མ་ནང་ཚུར་འདུས་ཡོད་རེད་ཞུ་ཡ་ཡིན། དེ་འདི་ཡིན་དུས་སྒང་ལ་ད་ལྟ་ང་ཚོ་87མ་ཞིག་ཡོད་མ་རེད་དེ། དེ་འདྲའི་གི་ང་ཚོ་བོད་དོན་གྱི་ཐོག་ལ་ཕར་ལས་འགུལ་སྤེལ་བ་རེད་ཅེ་ན་འདི་གའི་མི་གྲངས་ད་མང་རུ་ཟིན་ནའི་རེད། དོ་སྣང་ཨིན་ལེན་མཁན་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ། སྐུ་ངོ་ལུང་རྟོགས་ལགས། ད་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་འདི་ནི་ག་དུས་ནས་ཡར་ཕྱིན་མར་ཕྱིན་གནས་སྟངས་འགྱུར་བ་ཆེན་པོ་ཅིག་རེད། སྲིད་བློན་ཨ་བེ་མཆོག་སྲིད་བློན་ལ་ཡར་ཕེབས་པའི་རྗེས་ལ་ཡར་ཐོག་མར་དུ་བ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་ཁ་སོ་ལ་ད་འབྲེལ་བའི་ཐོག་ལ་ཡ་དེ་ག་ཚོད་ཡག་པོ་མེད་པའི་གནས་སྟངས་དེ་འདྲ་བྱུང་སོང་། ད་ལྟའི་བར་དུ་ཉི་ཧོང་དང་རྒྱ་ནག་གི་འབྲེལ་བ་དེ་ཚོ་ག་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོས་ད་བོད་དོན་ཐོག་ལ་ཡ་ཉི་ཧོང་གཞུང་ནས་རྒྱབ་སྐྱོར་གནང་ཡ་ལ་འགོག་རྐྱེན་བཟོ་འདྲ་དེ་འདྲ་ཡོང་གི་ཡོད་ན་མེད་ན། ད་ལྟ་སྤྱི་བཏང་གི་གཞུང་གི་ལངས་ཕྱོགས་རེད། བོད་དང་ཉི་ཧོང་གི་འབྲེལ་བ་རེད། དེ་ཚོ་མང་པོ་ཞིག་ལ་བལྟས་པ་རེད་ཟེར་ན་ང་ཚོ་བོད་དོན་གྱི་ཐོག་ལ་འགོག་རྐྱེན་ཞེ་པོ་འཕྲད་ཀྱི་བསམ་མི་འདུག་ལོ། གང་ཡིན་ཟེར་ན། ང་རང་ཚོ་འདུག་ཟེར་བ་རེད་ན། ཕྱི་ལོ་1901ནས་2001བར་དུ་བོད་དང་ཉི་ཧོང་དེ་འབྲེལ་བ་བྱུང་ནས་ལོ་100འཁོར་བའི་གི་དུས་དྲན་ཞིག་གནང་ཡོད་རེད། དེ་ལ་མཁས་དབང་མང་པོ་གིས་བོད་དུ་སྔ་མོ་རང་ནས་འདུག་འབྲེལ་བ་ག་འདྲས་སུ་ཡོད་མེད་དང་དམིགས་བསལ་སྐུ་ཕྲེང་13པའི་སྐབས་ལ། ཉི་ཧོང་ནས་ཕར་སློབ་ཕྲུག་བཏང་གནང་ཡས་དང་། ད་ཡང་བོད་ནས་ཚུར་སློབ་ཕྲུག་ཚུར་ཉི་ཧོང་ལ་ཚུར་བཏང་གནང་ཡས་དེ་འདྲའི་སློབ་ཕྲུག་བརྗེ་ལེན་བྱུང་ཡོད་རེད། དེ་གཅིག་པོ་མ་རེད། ད་དཔེར་ན་ཕྱིས་སུ་ཡིན་ནའི་ད་གང་ཐུབ་ཉི་ཧོང་གི་ད་གོང་ས་མཆོག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཕྱི་ལོ་1959ལ་རྒྱ་གར་ལ་ཞབས་སོར་འཁོད། དེའི་རྗེས་ལ་ཕྱི་རྒྱལ་ལ་ཕེབས་ཐོག་མ་དེ་ཕྱི་ལོ་1967ཐོག་མ་དེ་ཉི་ཧོང་ཆགས་བསྡད་རེད། དེ་སུ་ཉི་ཧོང་མི་མང་གི་ངོས་ནས་རེད། དམིགས་བསལ་ཕྱིས་སུ་དེ་རིང་སང་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་པོ་མ་རེད། ད་ཉི་ཧོང་ནང་ལོགས་ལ་ཡིན་པ་རེད་ཅེ་ན་ཤུགས་ཆེ་བ་དེ་ནང་པ་རེད། ཁོ་རང་ཤིན་ཏོ་ཟེར་དུས་ཁོ་རང་དེ་གི་ད་ག་རང་གི་ས་གནས་ད་ག་རང་གི་ཆོས་ལུགས་ཅིག་ཡོད་ད་ཡོད་རེད་དེ། དེ་ནང་པའི་ཅིག་ཚོགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ན་དེ་རིང་སང་ཕྱིས་སུ་བོད་པའི་ནང་ཆོས་དེ་ལ་གཞི་ནས་ད་དབྱིངས་དང་བྲོ་བ་འདྲ་བོ་ཞིག་རྙེད་ནས་ད་དཔེར་ན་ཉི་ཧོང་ནང་ལོགས་ལ་ལགས་སོ། དགོན་པ་བྱས་པ་རེད་ཟེར་ན་དགོན་པ་ཁྲི་བདུན་ཙམ་རེད། གྲྭ་པ་མི་འབོར་ཆེ་བ་ནི་ཁྲི་34ཙམ་རེད། འདི་གའི་བོད་པའི་གི་དང་གོང་ས་མཆོག་ལ་ཅིག་དད་པ་དག་སྣང་ཟེར་ནས་རེད། ཅིག་བོད་པའི་གི་ནང་ཆོས་དང་ཚོ་ལ་བཀའ་སློབ་ཉན་མཁན་ཚོ་ཅིག་ལོ་ནས་ལོ་རེ་ནས་ལོ་རེ་ཤུགས་ཆེ་རུ་འགྲོ་གི་འདུག་ཞུ་ཡ་ཡིན། འདི་འདྲ་ཡིན་དུས་སྒང་ལ་འདི་ཚོ་ཕྱོགས་མང་པོ་ཅིག་ནས་བལྟས་པ་རེད་ཅེ་ན་ད་ལྟའི་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་བོད་དོན་དང་བོད་པའི་གི་གནས་ཚུལ་སྐོར་དང་གོང་ས་མཆོག་གི་དེ་བྱ་དང་འདི་ཚོ་མང་པོ་ཅིག་ཐོག་ལ་མཁྱེན་པ་རེ་བྱུང་སོང་ན་ང་ཚོ་འདི་ཁྱབ་བསྒྲགས་ཞེ་པོ་ཞིག་གནང་ཐུབ་ཀྱི་ཡོད་མ་རེད། ང་ཚོའི་གི་ཅིག་ཕྱོགས་ས་མང་པོ་ཅིག་བལྟས་པ་རེད་ཟེར་ན་ནི་ཁྱབ་བསྒྲགས་དེ་ཤུགས་ཆེན་པོ་ཆགས་པ་རེད་ཟེར་ན། ད་ལྟ་བོད་ཉི་ཧོང་ནང་ལོགས་ལ་གོང་ས་མཆོག་གི་བཀའ་སློབ་གསན་བཞེས་གནང་མཁན་དེ་དེ་ཚོ་ལ་དཔེ་ཧ་ལས་པའི་ཤུགས་ཆེན་པོ་རེད་བསམ་གྱི་འདུག་དེ་མིན་ད་རེས་ད་ལྟ་ཉེ་ཆར་ཡིན་ནའི་གོང་ས་མཆོག་ཆིབས་བསྒྱུར་ཅིག་སྤྱི་ཟླ་11ལ་ཞབས་སོར་འཁོད་ཡས་ཀྱི་འདི་མཛད་འཆར་ཡོད་པ་རེད་དེ་ད་དེ་མེད་པ་ཆགས་རེད། མ་གཞི་དེ་ལ་ཡིན་ནའི་ད་དཔེ་དེ་ང་ཚོ་ཚོགས་ཁང་ཆེ་ཤོས་ཉི་ཧོང་གི་ད་ལྟ་ཤུགས་ལས་རྩེ་སའི་གི་སུ་མོ་ཧོལ་ཟེར་ཞོར་དེ་མི་ལྔ་སྤྱི་བཏང་ཁྲི་གཅིག་རེད་དེ་ང་ཚོ་5000གོ་སྒྲིག་ཞུས་པའི་དུས་དེ་ལ་དཔེ་ཚོགས་ཁང་ཞབས་བཀྱག་ཕལ་ཆེར་བྲིན་ཚར་བ་འདྲ་བོ་རེད། ཉི་མ་གསུམ་གྱི་གསུང་ཆོས་རེད་དེ་དེ་ཚོ་ལ་དཔེ་ཕྱོགས་མཐའ་ཉི་ཧོང་གི་རྒྱལ་ཡོངས་གཡས་གཡོན་ཁག་ཚང་མ་ལོག་ནས་དོ་སྣང་ཞེ་དྲག་སླེབས་ཀྱི་འདུག་ཞེས་དེ་ཚོ་ཚང་མ་ནས་གཟིགས་པ་རེད་ཅེ་ན་ཉི་ཧོང་དང་བོད་ཀྱི་འབྲེལ་བ་འདི་དཔེ་གསར་བ་མིན་པ་ཞིག་དང་རྙིང་པ་ཞིག་ཡིན་པ་ཞིག་དང་འདི་འདྲའི་ཐོག་ནས་ཅིག་ཤུགས་རྐྱེན་ཆེ་རུ་དང་དོ་སྣང་དེ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ལགས། ཡིན་ནའི་ཆིབས་བསྒྱུར་དེ་ཕེབས་མ་ཐུབ་དེ་ད་རེས་ཉི་ཧོང་གཞུང་གི་དགག་བྱ་ལ་སོགས་པ་འདི་འདྲའི་སྐད་མ་རེད་པ། འདི་འདྲའི་རྒྱུན་ཡོད་མ་རེད་ལོ། ཉི་ཧོང་གཞུང་གི་ཆ་ཚང་ཡོད་ད་རེས་སྐྱབས་མགོན་རིན་པོ་ཆེ་མཆོག་ད་ ད་གནམ་གྲུ་ཐག་རིང་པོ་ཕེབས་ཡོད་དུས་དེ་ནི་སྐུ་ངལ་གསོ་ཡས་རང་ཡིན། མཛད་འཆར་མང་པོ་ཅིག་ཕྱིར་འཐེན་གནང་སོང་། མཛད་འཆར་མང་པོ་ཕྱིར་འཐེན་གནང་བ་རེད་ལགས། ལགས། འོ་དེ་འདྲ་གནང་དུས། ལགས་སོ་སྐུ་ངོ། ད་སྐར་མ་གཅིག་འདུག་སྐུ་ངོ་ད་རེས་ལས་རིམ་འདིའི་ནང་ལ་ཡ་དོན་དག་གསུང་དགོས་ཡ་ཡོད་ན་མཇུག་སྡོམ་ཞིག་གནང་རོགས་གནང་ཞུ། དམིགས་བསལ་གང་མེད། ད་ཡིན་ནའི་ད་རེས་སྤྱིར་བཏང་ཨ་བེ་ལགས་དང་གཞུང་འཛིན་ཚོགས་པ་དེ་འདུག་ཨ་བེ་ལགས་ཡང་བསྐྱར་ཞབས་བཀྱག་ནང་ལ་ཡར་འཁོད་པ་ད་ང་ཚོའི་བོད་དོན་ཐོག་ལ་གཏམ་བཟང་ཅིག་ཡིན་བསམ་གྱི་ཡོད་ང་རང་ནི། ཐུགས་རྗེ་ཆེ། ང་ཚོ་གོང་ལ་བཅར་འདྲི་ཞུ་ས་དེ་ཉི་ཧོང་སྐུ་ཚབ་དོན་གཅོད་སྐུ་ངོ་ལུང་རྟོགས་ལགས་རེད། ད་རིང་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་གནང་སྐུ་ངོ། ཐུགས་རྗེ་ཆེ་པ་སངས་ལགས། ཐུགས་རྗེ་ཆེ།